ལེ་ཚན་སྔོན་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ། མངའ་རིས་སྐད་དེ་བོད་ཀྱི་ཡུལ་སྐད་ཆེན་པོ་གསུམ་ལས་དབུས་གཙང་སྐད་ཀྱི་ཁོངས་སུ་འཇུག་པ་དང་། དེ་ལ་འབྲོག་སྐད་དང་རོང་སྐད་གཉིས་ཡོད་ཀྱང་། ལོ་རྒྱུས་དང་ཁམས་དང་ཨ་མདོ་སོགས་ནས་གཞི་སྤོས་པའི་མི་རྣམས་ཀྱིས་ཁམས་སྐད་དང་ཨམ་སྐད་རྒྱག་སྲོལ་ཡོད་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་མངའ་རིས་ལ་དར་སྲོལ་ཆེ་བའི་གཞས་མ་གར་གྱི་ཤན་དེ་ཅི་འདྲ་བྱུང་བ་དང་འཁྲབ་སྟོན་བྱེད་སྟངས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་མངའ་རིས་ཤན་གྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་ཀྱི་ས་གནས་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས། མངའ་རིས་རིག་གནས་ཀྱི་ནང་ཚན་ཨ་ནི་མངའ་རིས་ཤོན་གྱི་སྐོར་མདོར་བསྡུས་ཅིག་ཞུ་གི་ཡིན། ད་ཤོན་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་མངའ་རིས་ལ་ད་དར་སྲོལ་ཆེན་པོ་ཞེ་དྲག་ཡོད་རེད། ཤོན་འདི་ག་རེ་རེད་ཟེར་ན། གཞས་དང་ཨ་ནི་ཞབས་བྲོ་མཉམ་པོ་ལ་སྤྲད་བསྡད་པའི་ཨ་ནི་ཅིག་གཞས་མ་གར་བཟོ་འདྲ་ཅིག་ཨ་ནི་ཅིག་འཁྲབ་བསྡད་ཀྱི་ཡོད་རེད། ཤོན་ཟེར་ཡ་དེ། ཤོན་ཟེར་ཡ་དེ་ག་དུས་དར་བ་རེད་ཟེར་ན། ཨ་ནི་དུས་རབས་10པ་ཙམ་ལ་མངའ་རིས་དར་བ་དེ་སྤྱིར་བཏང་བྱས་ན་ད་དེབ་ཐེར་ཁག་ནང་ལོགས་ལ་གསལ་པོ་ཞེ་དྲག་འདུག་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་མཐོ་གླིང་དགོན་པའི་དཀར་ཆག་དང་ཨ་ནི་འཁོར་ཆགས་དགོན་པའི་དཀར་ཆག་དེ་མིན་གྱི་ཨ་ནི་རྒྱལ་རབས་མངའ་རིས་ཀྱི་རྒྱལ་རབས་དེབ་ཐེར་ལོ་རྒྱུས་ནང་ལོགས་ལ་ཨ་ནི་ཁ་གསལ་པོ་འདུག་ག་རེ་རེད་ཟེར་ན་སྐབས་དེ་དུས་ཨ་ནི་དུས་རབས་10པ་རེད་བ། དུས་རབས་10པའི་མཇུག་ཙམ་ལ་ད་དངོས་སུ་བྱས་ན་སྤྱི་ལོ་996ལོ་ལ་ཨ་ནི་ག་རེ་ཟེར་ན་སྟོད་མངའ་རིས་ལ་ལྷ་ཁང་ཡིན་ནའི་འདྲ་དགོན་སྡེ་གསུམ་བཞེངས་པ་རེད་བ། གཅིག་ནི་མཐོ་གླིང་རེད། གཅིག་ནི་སྤུ་རང་། གཅིག་ནི་ག་རེ་ཟེར་ན་ད་ལྟ་ག་རེ་ཟེར་ན་གུ་གེ་གི་མཐོ་གླིང་། གཉིས་ནི་སྤུ་རང་གི་ག་རེ་རེད་ཟེར་ན་འཁོར་ཆགས་དགོན་པ། གསུམ་ནི་ལ་དྭགས་ཀྱི་ཉར་མ་དགོན་པ། འདི་གྱད་དུས་གསུམ་སངས་རྒྱས་ཀྱི་ཨ་ནི་དགོན་སྡེ་ཟེར་ནའི་འདྲ་ལྷ་ཁང་གསུམ་བཞེངས་བྱས། འདི་གྱད་གྲུབ་པའི་རྟེན་འབྲེལ་ལ་ཨ་ནི་མཛད་སྒོ་ཆེན་པོ་ཞེ་པོ་ཅིག་ཚོགས་ཡོད་རེད། གཅིག་ནི་ག་རེ་ཟེར་ན་འདི་གྱད་གྲུབ་པའི་རྟེན་འབྲེལ། གཉིས་ནི་སྐབས་དེ་དུས་ལོ་ཙཱ་བ་རིན་ཆེན་བཟང་པོས་ཨ་ནི་འདི་གྱད་གསུམ་ལ་ཨ་ནི་དུས་གཅིག་ལ་རབ་གནས་གནང་འདུག་བ། ཨ་ནི་རབ་གནས་གནང་རྗེས་ཨ་ནི་འདི་གྱད་གྲུབ་པའི་རབ་གནས་རེད་བ། རབ་གནས་གནང་པའི་ཨ་ནི་མཛད་སྒོ་འདི་འདྲའི་ཤུགས་ཆེན་པོ་ཅིག་ཚོགས་དུས་འདི་སྐབས་ལ་ག་རེ་རེད་ཟེར་ན། ཨ་ནི་བུད་མེད་ཀྱི་རྒྱན་གོས་འདི་གྱད་ད་མངའ་རིས་ཀྱི་བུད་མེད་ཀྱི་རྒྱན་གོས་ཁྱད་ཆོས་ཞེ་དྲག་ཡོད་རེད། ད་སྤུ་རང་ལ་ཆ་བཞག་པ་ཡིན་ན་སྤུ་རང་གི་སྤྱིར་བཏང་བྱས་ན་འདྲ་པོ་ཡོད་རེད། ཨ་ནི་སྤུ་རང་ལ་ནི་ག་རེ་ཟེར་ན་འདི་ཡོད་རེད། ག་རེ་ཟེར་ན་སྒྱེད་པུ་ཟེར་ཡ་དང་ཅིག་སྒྱེད་པུ་སྐེ་རེ་དང་གོན་ཡ་དེ་འདྲ་དང་ཅིག་ད་ཅིག་ཨ་ནི་ག་རེ་ཟེར་ན་ཕྲེང་བ་མང་པོ་ཡོད་རེད་བ། ག་རེ་ཟེར་ན་སྤོས་ཤེལ་གྱི་ཕྲེང་བ། བྱུ་རུའི་ཕྲེང་བ། མུ་ཏིག་གི་ཕྲེང་བ། ཨ་ནི་གསེར་གྱི་གའུ་དང་དངུལ་གྱི་གའུ་དང་གའུ་མང་པོ་ཅིག་འདོགས་ཡ་དང་། ཨ་ནི་ཅིག་མདུན་ལ་ཨ་ནི་མུ་ཏིག་གི་ཙི་ཙི་བཏང་ཡ་དང་། ཨ་ནི་ད་སྤྱི་ཡོངས་ནས་བྱས་ན་ད་སྐྲ་མདའ་ངོ་ཅོག་དང་ཅིག་ད་ལྟ་རྩ་མདའ་ངོ་ཅོག་གུ་གུ་རེད་བ། ཨ་ནི་འདི་མིན་པའི་སྒར་ཞིང་གི་ཅིག་སྒར་གཙང་པོའི་བཞུར་རྒྱུན་སྒར་རྫོང་གི་ས་ཆ་དང་ཨ་ནི་སྤུ་རང་དང་ཅིག་ད་ད་ལྟ་ཅིག་རུ་ཐོག་ངོ་ཅོག་དང་དེ་ཚོ་གང་ག་ལོག་ལ་དེ་དུག་ལོག་དེ་ག་རེ་ཟེར་ན་ཁ་ཅིག་གིས་སྐེ་རེ་ཟེར་གི་རེད། ཁ་ཅིག་གིས་རྒྱབ་ལོག་ཟེར་གི་རེད། ཁ་ཅིག་གིས་རྟིང་ཁ་ཟེར་གི་རེད། ད་མ་འདྲ་བ་འདྲེས་མ་འདི་དངོས་འབྲེལ་བྱས་ན་དོན་གཅིག་མིང་གི་རྣམ་གྲངས་རང་རེད། ཁོ་རྒྱབ་ལོག་འདུག་སེ་གོན་བསྡད་ཡ་ཅིག་ཡོད་རེད། ག་རེ་ཟེར་ན་རྒྱབ་ལོག་རྒྱབ་ལོག་ཟེར་གི་རེད། སྤྱི་ཡོངས་ཀྱི་བྱས་ན་རྒྱབ་ལོག་རེད་བ། དེ་ག་རེ་ཟེར་ན་གོས་ཆེན་གྱི་གཡོགས་བརྒྱབ་བསྡད་པ་ཡོད་རེད། མང་ཆེ་བ་ཚ་རུ་བྱས་གོས་ཆེན་གྱི་གཡོགས་བརྒྱབ། མཐའ་ལ་སྐྲ་འབག་བཏང་། ཨ་ནི་གོས་ཆེན་གྱི་གཡོགས་བརྒྱབ་པ་ལས་ཨ་ནི་མདའ་གཟུགས་དང་མདུང་གཟུགས་དང་མཆོད་རྟེན་གྱི་གཟུགས་དང་ཅིག་མང་པོ་ཡོད་རེད་ལ། ཨ་ནི་དེ་རོགས་རྟེན་དང་ཅིག་འགྲེལ་བཤད་རྒྱག་ཡ་མང་པོ་ཡོད་རེད། རི་དང་ཆུ་དང་ལ་སོགས་པའི་ད་ཅིག་རང་བྱུང་ཁམས་ཀྱི་ཅིག་མཚོན་ཡག་གི་མཚོན་རྟགས་ཡོད་པ། ཉི་ཟླ་མཚོན་ཡག་ཡོད་པ། ཉི་མ་དང་ཟླ་བ་མཚོན་ཡག་ཡོད་པ། ཐོ་རངས་ཀྱི་སྐར་ཆེན་མཚོན་ཡག་ཡོད་པ་ལ་སོགས་པ་དེ་འདྲས་ཀྱི་ཅིག་འགྲེལ་བཤད་རྒྱས་པོ་ཞེ་པོ་ཅིག་རྒྱག་ཡ་ཡོད་རེད་དེ། ཨ་ནི་དེ་ཞིབ་ཕྲ་ཞུ་མ་དགོས་པ་བྱེད། དེ་སྤུ་རང་ཡིན་ནའི་འདྲ། ཨ་ནི་ད་གཙོ་ཆེ་དེ་སྤུ་རང་ངོ་ཅོག་ལ་ག་རེ་ཟེར་ན། ད་ལྟ་སྤུ་རང་ཚོ་དྲུག་རེད་བ། སྤུ་རང་ཚོ་དྲུག་ཨ་ནི་མདོ་རིན་གོང་ཡིན་ནའི་འདྲ། སྟོད་གཡུ་ཡིན་ནའི་འདྲ། ཁྲི་སྡེ་ཡིན་ནའི་འདྲ། ཞི་བདེ་ཡིན་ནའི་འདྲ། འཁོར་ཆགས་ངོ་ཅོག་ལ་ཡིན་ནའི་འདྲ། ལོག་པ་ངོ་ཅོག་དང་གང་ག་ལོག་ག་རེ་ཟེར་ན། ཨ་ནི་དུག་ལོག་འདི་ག་རེ་ཟེར་ན་སྤུ་རང་གི་ཤོན་ཆས་འདི་ཡོད་རེད། འདི་ལ་ག་རེ་ཟེར་ན་ཆས་འདི་ལ་ཤོན་ཆས་ཟེར་གི་རེད། ཤོན་ཆས་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཤོན་འཁྲབ་དུས་ཁོ་གོན་དགོས་རེད་བ། དུག་ལོག་འདི་གྱད་ཤོན་འཁྲབ་དུས་གོན་ཡག་ཅིག་རེད། བྱས་ཙང་ཤོན་ཆས་ཟེར་ལབ་དགོས་པ་རེད། ཤོན་ཆས་དེ་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། གཞན་དག་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། ད་སྤྱི་ཡོངས་ཀྱི་བྱས་ན་ལུང་པ་སོ་སོ་སྤུ་རང་གི་ཤོན་འཁྲབ་དུས་སྤུ་རང་གི་ཅིག་ཤོན་ཆས་དང་། གུ་གེ་ཁུལ་གྱི་ཤོན་ཆས། ཨ་ནི་ག་རེ་ཟེར་ན་རུ་ཐོག་དང་ལ་དྭགས་ཅིག་མར་ཡུལ་ཁུལ་གྱི་ཤོན་ཆས། ཅེས་ལབ་ནས་མ་ལབ་ནས་སྤྱི་ཡོངས་ཀྱི་བྱས་ན་འདྲ་པོ་རེད། གང་ག་ལོག་མདུན་ལ་ཞུས་པའི་ནང་བཞིན་རེད། ཁོ་རྒྱབ་ལོག་ཡོད་པ་དང་། ཨ་ནི་ག་རེ་ཟེར་ན་དབུ་ལ་ཅིག་སྦེ་རག་ཟེར་ཡ་ཅིག་ཡོད་རེད། སྦེ་རག་ཟེར་ཡ་ཅིག་ཡོད་རེད། དེ་སྒར་དང་རུ་ཐོག་ཕྱོགས་ལ་སྦེ་རག་ཟེར་གི་རེད། འོ་ད་དེ་ཚོ་གང་ག་ལོག་ག་རེ་ཟེར་ན་དེ་ཅིག་བྱས། ཨ་ནི་ཅིག་ ག་རེ་ཟེར་ན་སྐད་འགུག་དང་རེད་བ། དེ་ཚོ་གང་ག་ལོ་ཨ་ནི་འདྲ་བོ་འདྲ་བོ་ཡོད་རེད། ད་འདི་ག་རེ་ཟེར་ན་མངའ་རིས་སྤྱི་ཡོངས་ཀྱི་རེད། དེ་ནས་ག་རེ་ཟེར་ན་ལྷམ་གོག་དེ་ག་རེ་ཟེར་ན་སྤོ་བོ་ཟེར་ཡ་ཅིག་ཁ་ཅིག་གིས་སྤོ་བོ་ཟེར་གི་འདུག་ཁ་ཅིག་གིས་སྟབས་ལྷམ་ཟེར་གི་ཡོད་རེད། དེ་ཚོ་གང་ག་ལོ་ཀོ་གི་ཅིག་བཏབ། ཀོ་ཅིག་གཡག་དང་འབྲོང་གི་ཨ་ནི་ག་རེ་ཟེར་ན་ཐོད་ཀོ་ཡོད་རེད་བ། ཐོད་ཀོ་པགས་ཀོ་གི་ཀོ་ཡོད་རེད་བ། དེ་ཀོ་དེ་ཡང་མཉེད་ཡག་པོ་ཞིག་མཉེད་བྱས་དེ་སྟབས་རྩེ་འདུག་སྟབས་བྱས་བྱས་ཤིང་ཅིག་ཡོད། ཤིང་གྲུ་བཞི་ཅིག་ཡོད་རེད། ལྷམ་གོག་མི་རྐང་པའི་གཟུགས་ནང་བཞིན་ཅིག་ཡང་རྐང་གཟུགས་ཤིང་ཅིག་ཡོད་རེད། འདི་ག་རེ་ཟེར་ན་འདི་བསྡད་བཞག་འདི་སྒང་ལ་ཀོ་འདུག་སྟབས་བྱས་བཙེམས་བྱས་གོན་ཡ། ད་དེ་སྤྱི་ཡོངས་ཀྱི་ད་གུ་གེ་ཡིན་པའི་ས་ཆ་གང་ག་ལོག་ལ་ལྷམ་གོག་སྟབས་ལྷམ་དང་ནི་སྤོ་བོ་ཟེར་ཡ་དེ་གོན་གྱི་ཡོད་རེད། ལྷམ་གོག་སྟབས་ལྷམ་སྤོ་བོ་གོན་སའི་ས་ཆ་ཚང་མ་ག་རེ་ཟེར་ན་ད་གུ་གེ་རྒྱལ་པོའི་མངའ་ཁོངས་ཡིན་པ་དེ་མཚོན་ཐུབ་ཀྱི་ཡོད་རེད། ད་ས་ཆ་ག་བ་ཕྱིན་པའི་མངའ་རིས་ས་ཆ་ག་བ་ཕྱིན་པ་ཡིན་ནའི་ལྷམ་གོག་དེ་གོན་གྱི་ཡོད་ན་ད་དེ་གུ་གེ་རྒྱལ་པོའི་སྐབས་ཀྱི་ཅིག་མངའ་ཁོངས་ཡིན་པ་དེ་མཚོན་ཐུབ་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་བྱང་ཐང་ངོས་ཕྱོགས་ཀྱི་ད་ལྟ་སྒེར་རྩེ་རྫོང་ཡོད་ས་དེ་སེང་འཁོར་རེད་བ། སེང་འཁོར་ཡིན་ནའི་འདྲ། ཨ་ནི་ཅིག་སྒེར་གྱི་གི་སེ་ལི་ཕུག་ངོས་ཡིན་ནའི་འདྲ་རེད་བ། ཨ་ནི་ད་རུ་ཐོག་ཕྱོགས་ཀྱི་ད་ལྟ་རུ་ཐོག་ད་སྤྱིར་བཏང་བྱས་ན་ད་ར་ཝང་དང་ཁྱུང་དང་ལྕགས་སྒང་དང་དེ་ཚོ་གང་ག་ལོག་དེ་གོན་གྱི་ཡོད་རེད། ཨ་ནི་སྒར་ངོས་ཕྱོགས་བྱས་ན་སྒར་གླང་ཆུ་དང་སྒར་རྒྱ་མོ་ཡིན་ནའི་འདྲ། གཙོས་མཚོ་རྒོད་ཚང་སྟོད་སྨད་ཡིན་ནའི་འདྲ། དེ་ཚོ་གང་ག་ལོག་ད་དེ་ལྷམ་གོག་དེ་གོན་ཡོང་གི་ཡོད་རེད། ལྷམ་གོག་དེ་ག་རེ་རེད་ཟེར་ན་ད་ལྟ་གོན་གྱི་ཡོད་རེད་ལ། གནའ་སྔ་མོའི་ལྷམ་གོག་དེ་ད་ག་རང་རེད། ཁོ་ག་རེ་ཟེར་ན་ད་ག་རང་གུ་གེ་ད་ལྟ་ཞག་ལྷ་ཁང་ཟེར་ཡ་ཞིག་ཡོད་རེད། ད་ལྟ་གུ་གེ་གི་དེ་ག་རེ་ཟེར་ན་སྡོང་པོ་ལ་ཡོད་པའི་ཞག་ལྷ་ཁང་གི་ལྡེབས་རིས་ནང་ལོགས་ལ་ལྷམ་གོག་ད་ག་རང་བྲིས་ཡོང་གི་ཡོད་རེད། ལྡེབས་རིས་སྒང་ལ་དེ་རང་བྲིས་ཡོང་གི་འདུག་ཨ་ནི་ཟ་ཁོ་ཕུག་གསུམ་དུང་དཀར་ཟ་ཁོ་ཕུག་གསུམ་ནང་ལོགས་ཀྱི་ལྡེབས་རིས་ནང་ལོགས་ལ་ལྷམ་གོག་ད་ག་རང་འདུག་དེ་མིན་པའི་ད་གང་ལྟར་གནའ་སྔ་མོ་དུས་རབས་10པ་དང་11 12 13ནང་ལོགས་ལ་བྲིས་པའི་ལྡེབས་རིས་གང་གའི་ནང་ལོགས་ལ་བུད་མེད་ཀྱི་རྒྱན་གོས་དེ་ཚོ་ཡོད་ཡ་ཅིག་ཤོན་ཆས་དེ་གྱད་གང་ག་ལོག་བྲིས་ཡོང་གི་དང་ད་ལྟ་དངོས་སུ་མཐོང་རྒྱུ་ཡོད་པ་དེ་གཅིག་པ་གཅིག་རྐྱང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་རེ་ཟེར་ན་ད་ཤོན་ཆས་དེ་ཧ་ཅང་ཅིག་ལོ་རྒྱུས་རིང་པོ་ཡིན་པ་དེ་ཨ་ནི་མཚོན་རྟགས་དེ་མཚོན་ཐུབ་ཀྱི་ཡོད་རེད། ཨ་ནི་ཤོན་ཤོན་ཟེར་ཡ་དེ་ག་རེ་ཟེར་ན་ད་དེ་ག་རེ་ཟེར་ན་ཕྱག་རྒྱ་ལ་ཟེར་ཡོད་རེད། ཕྱག་གི་ཕྱག་རྒྱ་རེད་བ། ཕྱག་གི་ཕྱག་རྒྱ་རེད། ཨ་ནི་ག་རེ་ཟེར་ན་ཅིག་ཕྱག་ལ་ག་རེ་འཁྱེར་ཡ་ཡོད་ནའི་ཕྱག་རྒྱ་དེ་བྱེད། ཨ་ནི་གང་ཅིག་རྔ་དེ་ཡིན་གཅིག་མིན་གཅིག་རྡུང་དགོས་པ་རེད། ད་དེ་ཤོན་དེ་ག་རེ་ཟེར་ན་སྤྱི་ཡོངས་ཀྱི་བྱས་ན་ཤོན་རང་རེད། ད་ཡིན་ནའི་རུ་ཐོག་ཕྱོགས་ལ་ཡང་ཡ་བ་ཡ་མ་ཟེར་གྱི་འདུག་ཡ་བ་ཡ་མ། ཡ་བ་ཡ་མ་ཟེར་ན་ག་རེ། ཡ་བ་ཡ་མ་ཟེར་ཡ་ཅིག་རེད། ཨ་ནི་ཡང་སྤུ་རང་གི་ཅིག་འདི་སྒང་ལ་ག་རེ་ཟེར་ན། ཞི་བདེ་ངོས་ཕྱོགས་ལ་གོར་རྩེ་ཟེར་ཡོད་རེད། འོ་ད་དེ་ཚོ་གང་ག་ལོག་ག་རེ་རེད་ཟེར་ན་ཁོ་ཤོན་གྱི་རྣམ་པ་ཅིག་རེད། ཤོན་ཟེར་ཡ་དེ་རེད་བ། ཁོ་ག་རེ་ཟེར་ན་ཨ་ནི་ཅིག་སྐྱེས་པ་དེ་ཚོ་གི་ཅིག་འདི་གོན་ཡོང་འདུག་ག་རེ་ཟེར་ན་ད་རུ་ཐོག་ངོས་ཕྱོགས་ཀྱི་ཡ་བ་ཡ་མ་ཟེར་ཡ་དེ་ག་རེ་ཟེར་ན་རུ་ཐོག་སྐད་མངའ་རིས་སྐད་ལ་ཞ་གི་སྒྲ་དེ་ཡོད་མ་རེད་པ། དངོས་འབྲེལ་བྱས་ན་ཞེ་བ་དང་ཞེ་མ་ཟེར་ཡོད་རེད། ཞེ་བ་13དང་ཞེ་མ་13ཟེར་ཡོད་རེད། ཨ་ནི་ཤོན་གྱི་ནང་ལོགས་ལ་ག་རེ་ཟེར་ན་ཨ་ནི་སྐྱེས་པ་13དང་སྐྱེ་དམན་13གྱི་ནི་འཁྲབ་ཡོང་གི་ཡོད་རེད་པ། འོ་ད་དེ་འཁྲབ་ཡོང་དུས་ཨ་ནི་ཕྱག་རྒྱ་དེ་ལ་གོ་བ་རེད། ཕྱག་གི་ཕྱག་རྒྱ་དང་རེད་བ། ཨ་ནི་ག་རེ་ཟེར་ན་ཞབས་ཀྱི་ཅིག་གཡུག་སྟངས་དང་དེ་ཚོ་གང་ག་ལོག་ལ་ཅིག་ཤོན་ཟེར་ཡོད་རེད། ཤོན་ཟེར་ཡ་དེ་སྤྱིར་བཏང་བྱས་ན་ཡིན་གཅིག་མིན་གཅིག་ག་རེ་ཟེར་ན་མདའ་རྔ་དེ་སྟོན་དགོས་པ་རེད། མདའ་རྔ་ཟེར་ཡ་ཞིག་རྡུང་རྒྱུ་བ་རེད། མདའ་རྔ་ཟེར་ཏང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 ་ཟེར་མདའ་རྔ་ཞིག་རྡུང་རྒྱུ་བ་རེད། ཨ་ནི་ཁ་ཅིག་ཡང་སུར་སྣ་དེ་འདྲས་བཏང་གི་འདུག་དེ་ཚོ་གང་ག་ལོག་ལ་བསྟུན་བྱས་ནས་འཁྲབ་དགོས་པ་རེད། ལྷག་པར་དུ་མདའ་རྔ་དེ་མེད་པ་ཡིན་ན་ཤོན་དེ་འཁྲབ་ཐབས་ཡོད་མ་རེད། མདའ་རྔ་དེ་ཏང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 ་ཅིག་རྡུང་ཡོང་བ་དང་ཨ་ནི་ཤོན་དེ་ཚོ་གང་ག་ལོག་ག་ལེ་ག་ལེ། ཤོན་དེ་མགྱོགས་པོ་དང་འཁྲུག་པོ་ཡོད་མ་རེད། ག་ལེ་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 བྱས་འཁྲབ་ཡོང་དགོས་པ་རེད། བུ་དང་སྐྱེས་པ་ཡིན་ནའི་འདྲ་སྐྱེ་དམན་ཡིན་ནའི་འདྲ་གང་ག་ལོག་ག་ལེ་ག་ལེ་ཅིག་ཉམས་ཞེ་པོ་ཅིག་ཉམས་ཆེན་པོ་ཞེ་པོ་ཅིག་རླབས་ཆེན་ཆེན་པོ་དང་བྱིན་རླབས་ཆེན་པོ་དེ་འདྲ་ཡིན་པ་ཅིག་མཚོན་དགོས་པ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་རྒྱལ་པོ་རེད་བ། རྒྱལ་པོ་ཡུལ་གྱི་རྒྱལ་པོ་དང་རྒྱལ་པོ་ལ་བསྟོད་པ་འབུལ་ཡ་རེད་བ། ཨ་ནི་ག་རེ་ཟེར་ན་རྩ་བའི་བླ་མ་ལ་བསྟོད་པ་འབུལ་ཡ། ཨ་ནི་ཡབ་དང་ཡུམ་ལ་བསྟོད་པ་འབུལ་ཡ། འོ་ད་དེ་འདྲ་རེད། ཅིག་འཇིག་རྟེན་གྱི་འཚོ་བ་མང་པོ་ཅིག་ཨ་ནི་མཚོན་དགོས་ཡོད་རེད། ཤོན་ནི་གཞས་དང་ཞབས་བྲོ་མཉམ་དུ་བསྲེས་པའི་གཞས་མ་གར་གྱི་སྒྱུ་རྩལ་ཞིག་ཡིན་ལ། དེ་ནི་ཕྱི་ལོ་996ལོར་མཐོ་བསྡུས་དགོན་པ་དང་འཁོར་ཆོག་དགོན་པ། ཉང་མ་དགོན་པ་བཅས་དུས་གསུམ་སངས་རྒྱས་ཀྱི་དགོན་སྡེ་གསུམ་ཕྱག་བཏབ་ནས་ལོ་ཙཱ་བ་རིན་ཆེན་བཟང་པོས་རབ་གནས་མཛད་སྐབས་ཐོག་མར་དར་བ་དང་། དེ་ནས་གུ་གེ་ཡི་ཤོན་དང་རུ་ཐོག་སྤུ་ཧྲེང་ལ་ཐོག་སོགས་ཀྱི་ཤོན་བྱུང་ཡོད། དེའི་ནང་དོན་ནི་ཉི་ཟླ་དང་གནས་རི་གནས་མཚོ་རྒྱལ་བློན་ཡབ་ཡུམ་སོགས་ལ་བསྟོད་པའི་སྐོར་གསུངས་ཡོད། འོ་ན་མངའ་རིས་ཀྱི་ཤོན་དེ་ག་དུས་འཁྲབ་སྟོན་བྱེད་སྲོལ་ཡོད་ཟེར་ན། ཨ་ནི་མངའ་རིས་ཀྱི་ད་རེས་ཤོན་དེ་མང་ཆེ་ཅིག་ག་དུས་འཁྲབ་ཀྱི་ཡོད་རེད་ཟེར་ན། ཨ་ནི་རྟེན་འབྲེལ་གྱི་མཛད་སྒོ་དེ་ཚོ་ལ་འཁྲབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་སྤུ་རང་ངོས་ཕྱོགས་ལ་ཡིན་ན། ད་འཁོར་ཆ་ནམ་གདོང་ཟེར་ཡ་ཅིག་འཁྲབ་ཅིག་དུས་སྟོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འཁོར་ཆ་ནམ་གདོང་། འཁོར་ཆ་ནམ་གདོང་དེ་ག་དུས་འཁྲབ་ཀྱི་ཡོད་རེད་ཟེར་ན་སྤྱི་ཟླ་དང་པོ་རེད། བོད་ཟླ་དང་པོ་རེད། ད་བོད་ཟླ་དང་པོའི་ཨ་ནི་ཚེས་པ་12་དང་ཚེས་པ་12་ལ་འཁྲབ་ཀྱི་ཡོད་རེད་ལ། ཨ་ནི་15་ལ་འཁྲབ་ཀྱི་ཡོད་རེད། ཨ་ནི་འདི་ཡི་ག་རེ་ཟེར་ན་12་འདི་ལོ་ཙཱ་བ་རིན་ཆེན་བཟང་པོས་ཨ་ནི་རབ་གནས་བརྒྱབ་པའི་མཛད་སྒོ་རེད་བ། ཨ་ནི་ཚེས་15་དེ་ནི་ག་རེ་ཟེར་ན་15་ཡི་ག་རེ་ཟེར་ན་རྟེན་འབྲེལ་རེད་བ། དགོན་པ་དྲུག་གི་རྟེན་འབྲེལ་དང་། ཨ་ནི་དེ་མིན་པའི་ཚེས་པ་15་འདི་ག་རེ་ཟེར་ན་བོད་པ་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་ཆོས་ལུགས་ཐོག་ནས་བཤད་པ་ཡིན་ན་ཨ་ནི་དུས་བཟང་ཅིག་རེད་བ། ཚེས་བཟང་དུས་བཟང་རེད་བ། འོ་ད་འདི་གཉིས་ལ་ཨ་ནི་འཁྲབ་ཀྱི་ཡོད་རེད། ཨ་ནི་འཁྲབ་ཡོང་དུས་ཨ་ནི་ག་རེ་ཟེར་ན་ཤོན་འདི་ཅིག་འཁྲབ་ཡག་དང་། དེ་མིན་པའི་ཨ་ནི་ད་ཅིག་རྟེན་འབྲེལ་གྱི་མཛད་སྒོ་རེད་བ། བག་ལེན་རྟེན་འབྲེལ་གྱི་མཛད་སྒོ་བག་ལེན་ཟེར་གྱི་རེད་ལ། ཅིག་ག་རེ་ཟེར་ན་མངའ་རིས་ཀྱི་བག་ལེན་བག་ལེན་འདུག་བག་ལེན་གྱི་རྟེན་འབྲེལ་མཛད་སྒོའི་སྐབས་ལ་འདི་འཁྲབ་ཡག་དེ་ཤུགས་ཆེན་པོ་ཞེ་པོ་རེད། འཁོར་ཆ་ནམ་གདོང་སྐབས་ལ་ག་རེ་ཟེར་ན་འཁོར་ཆ་ནམ་གདོང་དེ་ཨ་ནི་གཙོ་ཆེ་དེ་ག་རེ་ཟེར་ན་འཆམ་རེད། འཆམ་ཅིག་འཁྲབ་ཀྱི་ཡོད་རེད། འཆམ་དེ་དམིགས་བསལ་གྱི་ཅིག་ཡུལ་ལྷ་ཆེན་པོ་ཅིག་རྡོ་རྗེ་ཆེན་པོ་དང་འབྲེལ་བ་ཡོད་པའི་འཆམ་ཅིག་འཁྲབ་ཀྱི་ཡོད་རེད། ཡུལ་ལྷ་ཆེན་པོ་རྡོ་རྗེ་ཆེན་པོ་དེ་ག་རེ་ཟེར་ན་ལོ་ཙཱ་བ་རིན་ཆེན་བཟང་པོས་ཨ་ནི་རྒྱ་གར་ནས་གདན་འདྲེན་ཞུས་ཡོང་པ་ཅིག་རེད། དེ་རྡོ་རྗེ་ཆེན་མོ་འདི་ད་ལྟ་ལྷ་ཁང་ཆེ་རེད་བ། དགོན་སྡེ་ཆེ། ལྷ་ཁང་ཆེ། ཨ་ནི་ཅིག་ལྷ་ཁང་དེ་གྱད་བོད་ཡོངས་ལ་ཤུགས་རྐྱེན་ཡོད་པ་དེ་གྱད་ཆ་ཚང་ལ་ཨ་ནི་ཡུལ་ལྷ་དེ་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་མཐོ་གླིང་དགོན་པ་ལ་ཡུལ་ལྷ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ལ་དྭགས་ངོས་ཕྱོགས་དང་ཅིག་ཟངས་དཀར་ངོས་ཕྱོགས་དང་གང་གས་ཡུལ་ལྷ་དེ་དོ་སྣང་ཞེ་པོ་ཅིག་མཐོང་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ལོ་ཙཱ་བ་རིན་ཆེན་བཟང་པོས་གདན་འདྲེན་ཞུས་ཡོང་རྒྱུ་རེད་བ། ལོ་ཙཱ་བ་རིན་ཆེན་བཟང་པོས་བསྟེན་བྱས་དེ་ནས་ག་རེ་ཟེར་ན་དངོས་སུ་ཨ་ནི་མངའ་རིས་ལ་ཡོད་པའི་དགོན་སྡེ་འདི་གྱད་ཀྱི་སྲུང་མ་རེད་བ། སྲུང་སྐྱོབ་བྱེད་མཁན་ཅིག་རེད་བ། འདི་ལ་འབྲེལ་བ་ཡོད་པའི་ཨ་ནི་ཅིག་མཆོད་པ་དང་འབུལ་ཡག་དང་ཨ་ནི་དེ་ཚོ་སྒང་ལ་ཅིག་དེའི་སྐོར་དེ་མང་པོ་ཅིག་ཤུགས་ཆེན་པོ་ཅིག་ཡོད་རེད། ཨ་ནི་འཁོར་ཆ་ནམ་གདོང་དེ་ད་གཞུག་གཞུག་བསྒྲིལ་ཡོང་དུས་ཨ་ནི་འདི་ཅིག་ཡོད་རེད། ཨ་ནི་ག་རེ་ཟེར་ན་རྡོ་རྗེ་ཆེན་མོ་དེ་ཚུར་རྟ་ལ་ཞོན་ཅིག་ཡོད་རེད། དྲེལ་ལ་ཞོན་ཆིབས་ཡོད་ཅོག་རེད། ཨ་ནི་ཁོང་ཚོ་གདན་འདྲེན་ཞུས་རྗེས་ཨ་ནི་དེ་འཁྲབ། ཨ་ནི་མི་གང་ག་ལོག་བྱིན་རླབས་ཞུས། མཆོད་མཇལ་ཞུས། ཨ་ནི་ད་སྤུ་རང་ཚོ་དྲུག་གི་མི་གང་ག་ལོག་ཡོང་གི་རེད་ལ། དེ་སྐབས་ལ་སྤུ་རང་ཚོ་དྲུག་གི་མི་ཆ་ཚང་ཡོང་གི་རེད་ལ། སྤུ་རང་ཚོ་དྲུག་མིན་པའི་ཨ་ནི་ཕྱི་ལ་ཡོད་པའི་ད་གུ་གེ་ངོས་ཕྱོགས་ཡིན་ནའི་འདྲ། སྒར་ངོས་ཕྱོགས་དང་ཨ་ནི་རུ་ཐོག་ངོས་ཕྱོགས་དང་ད་དེ་གྱད་གང་ག་ལོག་ཡོང་ཐུབ་པ་མང་པོ་ཅིག་ད་ཡིན་ནའི་སྐབས་དེ་དུས་དགུན་ཁ་རེད་བ། དགུན་ཁ་ཁག་ཅིག་ལ་གང་ག་ལོག་གངས་ཀྱིས་བཀག་འགྲོ་གི་ཡོད་རེད། དཀའ་ལས་ཡོད་རེད་དེ། ཨ་ནི་སྤྱིར་བཏང་བྱས་ན་ས་ཆ་ག་ས་ག་ནས་ཨ་ནི་འཁོར་ཆ་ལ་བཅར་བྱས་འཁོར་ཆ་ནམ་གདོང་དེ། འཁོར་ཆ་ནམ་གདོང་ཟེར་ཡ་དེ་ག་རེ་ཟེར་ན་ལྟད་མོ་འདི་ཨ་ནི་རྟེན་འབྲེལ་ཆེན་པོ་ཡིན་ཙང་ནམ་ཡང་མཐོང་ཡ་མེད། ཐོག་མ་དེ་ནམ་ཡང་མཐོང་ཡ་མེད་པའི་ཟེར་ཡ་བྱས་ན་ག་རེ་ཟེར་ན་འཁོར་ཆ་ནམ་གདོང་དེ་འཁྲབ་ཡོང་དུས་ཨ་ནི་རྒན་མོ་ཅིག་འདི་ནས་མར་ཡོང་གི་ཡོད་རེད། ཨ་ནི་རྒན་མོ་དེ་གིས་ཡོང་བྱས་སྐུ་ཞབས་ལགས་ཅིག་ལ་བཀའ་འདྲི་ཞུས་འདུག་ག་ཨ་ནི་སྐུ་ཞབས་ལགས་ད་དེ་རིང་ག་རེ་རེད། འཁྲུག་པོ་ཞེ་པོ་ཅིག་འདུག་ག་རེ་གནང་གི་འདུག་ཟེར་ན། ད་ཨ་མ་ལགས་རང་ཕ་གིར་དེ་རིང་ཡིན་ན་ང་ཚོ་འཁོར་ཆ་དགོན་པ་ལ་ནམ་ཡང་མཐོང་ཡ་མེད་པའི་གཟིགས་མོ་ཆེན་པོ་ཞེ་པོ་ཅིག་བསྟན་གྱི་འདུག་ཨ་ནི་ག་འདྲས་ཞིག་འདུག་ཟེར་ན། འོ་ད་ཨ་ནི་འཆམ་དེ་གྱད་འཁྲབ་ཡ་དང་ཨ་ནི་ཤོན་དེ་ཚོ་འཁྲབ། ཤོན་དེ་ཚོ་འཁྲབ་དུས་ཨ་ནི་ག་རེ་ཟེར་ན་ཁོ་འཆམ་དེ་ཚོ་ཅིག་འཁྲབ། འཆམ་འཁྲབ་དུས་བར་ལ་དེ་ཅིག་བར་སེང་བར་སེང་དེ་བྱེད་ཀྱི་རེད་བ། འཆམ་དེ་རྦད་དེ་འཁྲབ་དེ་ནི་ག་རེ་ཟེར་ན་ཞོགས་ཀས་ཉིན་མོ་ཉིན་གང་འཁྲབ་ཡིན་དུས་བར་སེང་མ་བཞག་རང་བཞག་རེད་བ། བར་སེང་འདུག་བཞག་དང་ཨ་ནི་ཤོན་དེ་ཚོ་འཁྲབ་མཁན་དེ་ཚོ་ག་ལེ་ག་ལེ་བཏོན་བྱས་ཤོན་གྱི་ལྟད་མོ་དེ་ཚོ་བལྟས། ཤོན་གྱི་ལྟད་མོ་དེ་ཚོ་ཚར་བ་དང་འཆམ་འཁྲབ་མཁན་དེ་ཚོ་ངལ་གསོ་ཐེབས་འགྲོ་གི་རེད་བ། ཡང་འཆམ་འཁྲབ་མཁན་དེ་གྱད་ཆ་ཚང་ཐོན་ཡོང་བྱས་དེ་འཆམ་འཁྲབ་གི་འཁྲབ་གི་ཤོན་འཁྲབ་གི་འཁྲབ་གི་འཆམ་འཁྲབ་གི་འཁྲབ་གི་ཤོན་འཁྲབ་གི་འཁྲབ་གི། ཨ་ནི་གཞུག་གུ་ད་དེ་རྟེན་འབྲེལ་ཆེན་པོ་ཅིག་རྩ་བ་ནས་ད་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་པའི་དེ་འདྲས་ཅིག་ཡིན་ཙང་ཨ་ནི་ཤོན་ཆས་དེ་ཚོ་ཡིན་ད་ཅིག་བྱིན་རླབས་ཆེན་པོ་ཡིན་པ་དང་བཀྲ་ཤིས་པོ་ཡིན་པ་རྟེན་འབྲེལ་རེད་བ། དེ་དུས་ཡིན་གཅིག་མིན་གཅིག་དགོས་ཡོང་གི་རེད། མི་ཚང་ལ་ད་གལ་སྲིད་ཤོན་ཆས་ཡོད་ན་ད་འདི་ཉིན་མོ་འདི་འཁོར་ཆ་ནམ་གདོང་ཉིན་མོ་འདི་ཡིན་གཅིག་མིན་གཅིག་དགོས་ཡོང་གི་རེད། ད་མེད་ན་ནི་མེད་པ་རང་རེད་བ། གཅིག་ནི་ག་རེ་ཟེར་ན་ད་ཅིག་ད་གནའ་སྔ་མོ་དེ་འདྲས་ཀྱི་ཅིག་རྒྱན་གོས་ཤོན་ཆས་དེ་ཡོད་པ་དེ་ཅིག་ཡག་པོ་ཞེ་པོ་ཅིག་རེད། གཉིས་ནི་ག་རེ་ཟེར་ན་དེ་ཉིན་མོ་དེ་བཀྲ་ཤིས་པོ་ཞེ་པོ་ཅིག་རེད་བ། མི་གང་ག་ལོག་ཨ་ནི་ཤིན་ཅིག་དད་ལྡན་མང་པོ་ཚོ་ཅིག་མང་ཚོགས་མང་པོ་ཅིག་ཨ་ནི་ཤོན་གྱི་གཟིགས་མོ་ལ་ཕེབས་པ་དེ་གྱད་གང་ག་ལོག་བྱིན་རླབས་ཞུ་ཡ་ཅིག་རེད་བ། ཁོ་ག་རེ་ཟེར་ན་ཨ་ནི་འདི་ན་ག་རེ་ད་ཁོ་གསེར་གྱི་གའུ་དང་ཅིག་དངུལ་དང་གའུ་ནང་ལོགས་ལ་རྟེན་སྐུ་གསུང་དང་ཅིག་ག་རེ་ན་སྲུང་མ་ག་རེ་ན་ཡོད་རེད་བ། འོ་ད་དེ་འདྲས་ད་བྱེད་དུས་ཨ་ནི་མི་གང་གས་ད་མི་ཚང་གི་ཡུལ་མི་ཚང་མས་ཐོན་ཡོང་ཅིག་གང་གས་ཨ་ནི་ཁ་བཏགས་དེ་ཚོ་གཡོགས། སྐྱེས་པ་དེ་ཚོ་དང་སྐྱེ་དམན་དེ་ཚོ་ལ་ཁ་བཏགས་དེ་ཚོ་གཡོགས། ཨ་ནི་བཀྲ་ཤིས་ཞུས་བྱེད་དུས་ཨ་ནི་ཉམས་ཁོ་རང་ཞེ་དྲག་ཡོད་རེད། ཞེ་དྲག་ཉམས་ཆེན་པོ་ཡོད་རེད། སྐབས་དེ་དུས་ཨ་ནི་མི་གང་ག་ལོག་ཅིག་ཐོན་ཡོང་དུས་ཨ་ནི་ཤོན་ཆས་ཡོད་པའི་མི་དེ་ཚོ་ཅིག་ཨ་ནི་དཀྱིལ་དེ་ལ་ཅིག་བཞེངས་བྱས་བཞུགས་རེད་བ། གང་གས་མཇལ་དར་དེ་གྱད་གང་ག་ལོག་ཅིག་སྒྲོན་བྱེད་དུས་ཨ་ནི་ཉམས་ཆེན་པོ་ཞེ་དྲག་བཀྲ་ཤིས་པོ་ཞེ་དྲག་སྤོབས་ཉམས་དང་ལར་རྒྱ་བྱེད་དགོས་ཡ་ད་དེ་སྐབས་དེ་དམིགས་བསལ་གྱི་ཅིག་རེད་རེད་བ། མི་དེ་ཤོན་ཆས་དེ། བྱས་ཙང་ལོ་གཅིག་དུས་གཅིག་ནང་ལོགས་ལ་ཤོན་འཁྲབ་དུས་ཡིན་གཅིག་མིན་གཅིག་ཤོན་ཆས་དེ་འཁྲབ། ཤོན་ཆས་དེ་གོན་ཡོང་དགོས་པ་རེད། ཨ་ནི་འདི་མིན་པའི་ཨ་ནི་རྟེན་འབྲེལ་བྱེད་དུས་རེད་བ། ཅིག་བག་ལེན་གྱི་རྟེན་འབྲེལ་སྐབས་ལ་ཤོན་ཆས་དེ་ གོན་ཡོང་དགོས་རེད། ཨ་ནི་གི་བག་ལེན་གྱི་རྟེན་འབྲེལ་གྱི་སྤུ་ར་ངོ་ཕྱོགས་ལ་ག་རེ་བྱེད་རེད་ཟེར་ན། ད་ཐོག་མ་བག་ལེན་དེ་ཅིག་བྱས་པས་ན་བུ་དང་བུ་མོ་དེ་ག་འདྲས་བྱེད་པ་རེད་ཟེར་ན། མང་ཆེ་བུ་དེ་ལ་ཨ་ནི་མནའ་མ་ཞིག་ལེན་དགོས་ཀྱི་ཡོད་ན་སྔོན་ལ་ཨ་ཞང་དང་ཨ་ནི་དེ་ཚོ་སྤུན་ཀྱག་དེ་ཚོ་ག་ས་ག་ལ་ལྟ་ག་འགྲོ་གི་རེད་བ། ཨ་ནི་རུས་དེ་གལ་ཆེན་པོ་ཞེ་པོ་རེད། རུས་གཅིག་པ་ཡིན་ན་ཁྱོན་ནས་དེ་བྱེད་ཉན་གྱི་མ་རེད། འོ་ག་རེ་ཟེར་ན་དེ་ཅིག་མཐུན་འཇུག་བྱེད་ཉན་གྱི་མ་རེད། འཇིག་རྟེན་མཐུན་འཇུག་གི་ལས་ཀ་དེ་ཁྱོན་ནས་བྱེད་ཉན་གྱི་མ་རེད། ཨ་ནི་ག་རེ་ཟེར་ན་ཡང་རིགས་འདི་ལ་ཤུགས་ཆེན་པོ་ལྟ་གི་རེད། ག་རེ་ཟེར་ན་ད་མགར་ར་ཟེར་ཡ་དང་འབེ་ར་ཟེར་ཡ་དང་ཅིག་ཨ་ནི་དེ་ཚོ་གང་ལོག་ན་ཨ་ནི་ཅིག་ཡང་ལྕགས་རིགས་རྡུང་མཁན་དང་དེ་ཚོ་མགར་ར་དེ་ཚོ་རིགས་དམའ་བོ་རེད་བ། རིགས་དམའ་བོ་དེ་དང་རིགས་དམའ་བོ་དེ་ཅིག་རེད་མ་འདི་རིགས་དམའ་བོ་དེ་རིགས་མཐོན་པོ་དང་མཉམ་པོ་ལ་རྟེན་འབྲེལ་བྱེད་ཀྱི་མ་རེད། བྱས་ཙང་བུ་དང་བུ་མོ་ག་འདྲས་འདུག་ལྟ་གི་རེད། བུ་མོ་ལ་འཇོན་ཐང་ཡོད་ན་ཡིན་གཅིག་མིན་གཅིག་ཐག་བཏགས་ཤེས་མཁན་དང་དཀའ་ལས་ཀྱི་ལས་ཀ་ཡག་པོ་བྱེད་ཐུབ་མཁན་རེད་བ། ད་བུ་ཡིན་ན་ཨ་ནི་ག་རེ་ཟེར་ན་བཟོ་ཚན་པོ་ཡོད་པ་དང་ཨ་ནི་ག་རེ་རེད་ཡིན་ན་ཅིག་ཕྱི་ལོགས་ནས་ཕྱི་ལ་བཏང་ན་ཕྱི་གི་ཚོང་བརྒྱབ་ནས་ཚོང་བརྒྱབ་ཐུབ་པ། ནང་ལོགས་ཀྱི་ཅིག་ཞིང་ལས་དང་ག་རེ་བྱས་ནས་བྱེད་ཐུབ་མཁན་དེ་འདྲས་ཅིག་དེ་བྱས། ཨ་ནི་དེ་ནས་ག་རེ་ཟེར་ན་བུ་མོ་དེ་ཕར་སློང་ག་འགྲོ་དུས་སློང་ཆང་ཟེར་ཡ་ཅིག་དེ་ཅིག་ཁྱེར་ཅིག་འགྲོ་གི་རེད་བ། སློང་ཆང་གོན་ཅིག་སློང་ཆང་ཕུལ། ག་རེ་ཟེར་ན་སློང་ཇ་བསྐོལ་རེད་བ། ནང་ལ་ཕྱིན་སློང་ཇ་བསྐོལ་སློང་ཆང་ཕུལ། ཨ་ནི་དེ་ཅིག་དེ་བྱུང་སོང་ན་ཨ་ནི་གཞི་ནས་ཨ་ནི་ད་དེ་ཁག་པོ་ཞེ་དྲག་ཡོད་རེད། ཁག་ཅིག་ག་རེ་ཟེར་ན་ངའི་བུ་མོ་སྟེར་གི་མེད། ངའི་བུ་མོ་ག་རེ་ཟེར་ན་དགོན་པའི་ཨ་ནི་བྱས་ཚར་བ་རེད་ཟེར་ཡ་དང་ཁ་ག་རེ་ན་གཡར་གི་རེད་དེ། ཨ་ནི་དེ་ཕྱིན་ཆད་ཨ་ནི་ཁོ་སྒུག་བསྡད་པ་རེད། དཀའ་ལས་ཞེ་དྲག་ཡོད་རེད། ཁོ་གཉིས་པས་སྒུག་བསྡད་དུས་ཨ་ནི་ཉི་མ་མང་པོ་ཅིག་ཁ་ཅིག་གཟའ་འཁོར་ཅིག་སྒུག་བསྡད་བྱས་བསྡད་པ་རེད། ཕྱི་ལོགས་དེ་སྒུག་བྱས་བསྡད། ཨ་ནི་མཇལ་དར་ཞིག་ཁྱེར་སྒུག་བྱས་བསྡད། ཕྱི་ལོགས་ཁོ་ཚོ་ནང་མི་འདུག་བོད་མི་དང་ལམ་སང་ལངས་བྱས་བཅར། ཁོ་ཚོ་ནང་མིས་སྤོབས་པ་ཆེན་པོ་ཞེ་པོ་བྱས་བྱས་ཡ་བྱེད་ཀྱི་མ་རེད་ལ། ཁོ་གཉིས་ཕྱིན་མཆོད་ཆང་ཞིག་བྱས། ཨ་ནི་མཆོད་ཆང་ཞིག་བཏུང་། ཨ་ནི་པགས་ཤིག་ཟས་བྱས་ཉི་མ་མང་པོ་སྒུག་ཨ་ནི་གཞུག་གཞུག་དེ་ལ་ཨ་ནི་ཐག་ཆོད་པས་ཨ་ནི་ཡར་ཕྱིན་བྱས་ཨ་ནི་ཡར་གདན་འདྲེན་ཞུས། ཨ་ནི་ཐག་ཆོད། ཨ་ནི་རྟེན་འབྲེལ་ག་དུས་བྱེད་ཀྱི་ཡིན་མིན་དེ་གས་ཐག་ཆོད་སོང་ན། ཨ་ནི་གཞི་ནས་ཨ་ནི་ཐག་གཅོད་བྱས་བྱས་ཨ་ནི་རྟེན་འབྲེལ་གྱི་བྱེད་ཀྱི་རེད་བ། ད་རྟེན་འབྲེལ་དེ་ལ་རྙོག་དྲ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་རྟེན་འབྲེལ་བྱེད་དུས་ཨ་ནི་གཞས་དེ་ཞེ་པོ་ཅིག་བཏང་དགོས་པ་དང་མངའ་རིས་ལ་གཞས་དེ་དར་སྲོལ་ཆེན་པོ་ཞེ་པོ་རེད། གཞས་དེ་ག་རེ་ཟེར་ན་གཞས་སྟོང་ཕྲག་མང་པོ་བཏང་དགོས་པ་རེད། ཁོ་ཕི་ནས་ནང་ནས་མནའ་མ་ཞིག་དེ་ག་རེ་ཟེར་ན། ཅེས་ནི་ག་རེ་ཟེར་ན་མནའ་མ་ལེན་མཁན་དེ་གྱད་ཕྱི་ད་ཕ་མིང་རེད་བ། ནང་ལོགས་ནས་ཐོན་ནས་བྱས་བྱས་ཕ་གིར་སླེབས་སླེབས་བར་དུ་ཨ་ནི་གཞས་བཏང་དགོས་རེད། ག་རེ་ནས་བྱེད་དགོས་རེད། ཨ་ནི་ཕི་ནས་མི་དེ་གྱད་གང་ག་ལོག་གིས་ཚུར་ལ་གཞས་བཏང་གི་རེད། གལ་སྲིད་གཞས་དེ་གཅིག་མ་བྱུང་བས་ན་ཡག་ཤོས་ལ་མཇལ་དར་ཞིག་ཕུལ་བྱས་ཐར་གི་རེད། ཨ་ནི་འདི་མེད་པས་ན་བཏང་གི་མ་རེད། ཁྱོན་ནས་བཏང་གི་ཁོ་རང་མ་རེད། མཚམས་མཚམས་རྟ་ལ་ཞོན་ནས་འགྲོ་དུས་ཉིན་གང་འགོར་སླེབས་བྱས་ཨ་ནི་རྟ་གཅིག་ད་རྦད་དེ་མར་རིལ་འགྲོ་གི་ཡོད་ཟེར་ཡོད་རེད། ཁོ་ཉིན་གང་གཞས་བཏང་དགོས་རེད་བ། ཨ་ནི་འདི་བར་དེ་ལ་བྱོན་རབས་ཟེར་ཡ་ཡོད་རེད། མཐོ་རབས་ཟེར་ཡ། ལྷག་པར་དུ་མཐོ་རབས་ཟེར་ཡ་དེ་བཏང་དུས་མཐོ་རབས་80་ཐམ་པ་ཡོད་རེད། 80་ཐམ་པ་བཙུགས་བཞག་ཡོད་རེད། དེ་གྱད་གང་ག་ལོག་ལ་རེ་རེ་བྱས་བྱས་འགྲོ་དགོས་རེད། གཞས་བཏང་བྱས། ཨ་ནི་དེ་གྱད་གང་ག་ལོག་ཅིག་གཞས་བཏང་བྱས་གལ་སྲིད་རྒྱལ་ཁ་ཐོབ་པ་ཡིན་ན་རེད་བ། ཚུར་ཕྱོགས་དེ་ལ་ཨ་ནི་མཐོ་པོ་དེ་མར་ལོག་བཞག་ཡང་མཐོ་པོ་རྗེས་མ་དེ་ལ་ཕྱིན། ཡང་དེ་ནས་འདུག་བྱས་བྱས་ཆ་ཚང་ཅིག་བརྒྱུད་དགོས་པ་རེད། ཆ་ཚང་རྒྱལ་ཁ་ཐོབ་གཞས་བཏང་མཁན་དེ་ཧྲ་ཏག་ཏག་བྱུང་སོང་ན་ཨ་ནི་ཕ་ནང་དེ་ལ་ཕྱིན་བྱས་གཞུག་གུ་ཨ་ནི་གཞི་ནས་རྟེན་འབྲེལ་བྱེད་ཡ་དང་ཨ་ནི་རྟེན་འབྲེལ་གྱི་མཛད་སྒོ་དེ་བྱེད་ཡ་དང་གང་ལྟར་གཞས་བཏང་ཡ་མེད་པས་ན་རྟེན་འབྲེལ་དེ་བྱེད་ཐབས་བྲལ་བ་རེད། མངའ་རིས་ཀྱི་ཤོན་ནི་དུས་གསུམ་སངས་རྒྱས་ཀྱི་དགོན་སྡེ་ཡི་དུས་སྟོན་དང་དམངས་ཁྲོད་ཀྱི་བག་སྟོན་སྐབས་ལ་འཁྲབ་སྟོན་བྱེད་སྲོལ་ཡོད། དཔེར་ན་སྤུ་ཧྲེང་གི་འཁོར་ཆོག་གནམ་ཐང་དུས་ཆེན་ཏེ། བོད་ཟླ་དང་པོའི་ཚེས་12་དང་ཚེས་15་ལ་ཤོན་འཁྲབ་སྐབས། མངའ་རིས་ཀྱི་མི་རྣམས་གནས་དེར་འཛོམས་ནས་ལྟད་མོ་ལྟ་བ་མ་ཟད། བྱིན་རླབས་དང་མཆོད་མཇལ་བྱེད་སྲོལ་ཡོད། གཞན་ཡང་ལོ་རྒྱུས་ལྡན་པའི་ཤོན་ཆས་ལ་མི་རྣམས་ཀྱིས་དར་འབུལ་རྟེན་འབྲེལ་ཞུ་བའི་སྐོར་གསུངས་ཡོད། འོ་ན་མཐོ་ལྡིང་གསེར་ཚོགས་ཀྱི་སྐབས་ལ་ཤོན་འཁྲབ་པའི་སྐོར་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ག་རེ་ཟེར་ན་སྲིབ་སྐྱེས་ས་ཆ་ཅིག་ཡོད་རེད། སྲིབ་སྐྱེས་བུ་མོ་སྤུན་གསུམ་ཟེར་ཡ་ཅིག་བྱུང་འདུག་ག་སྲིབ་སྐྱེས་བུ་མོ་སྤུན་གསུམ་ཟེར་ཡ་དེ་བུ་མོ་སྤུན་གསུམ་ཅིག་བྱུང་། ཨ་ནི་བུ་མོ་སྤུན་གསུམ་དེ་ག་རེ་བྱས་པ་རེད་ཟེར་ན། ཁོ་ག་རེ་ཟེར་ན་མཐོ་གླིང་དགོན་པ་ད་ལྟ་ངས་ཤོན་དེ་འཁྲབ་ཡ་དེ་མཐོ་གླིང་དགོན་པ་དང་འབྲེལ་བ་འདུག་ག་ཤོན་དེ་འཁྲབ་ཡ་དེ་འཁོར་ཆགས་དང་འབྲེལ་བ་ཉར་མ་དང་འབྲེལ་བ་ཡོད་རེད་བ། ཨ་ནི་འདི་རྟེན་འབྲེལ་ཅིག་མཛད་སྒོ་ཅིག་ཧང་སང་ཡག་གི་དེ་འདྲས་ཅིག་གོ་ཡོང་དུས་ཨ་ནི་ཁོ་ཚོ་ག་རེ་ཟེར་ན་ད་དེ་རྟེན་འབྲེལ་མཛད་སྒོ་དང་ཨ་ནི་ག་རེ་ཟེར་ན་ད་བྱིན་རླབས་ཞུ་ཡ་དང་མཆོད་མཇལ་དང་བྱས་བྱས་ཨ་ནི་སྲིབ་སྐྱེས་བུ་མོ་སྤུན་གསུམ་དེ་སྲིབ་སྐྱེས་ཟེར་ཡ་དེ་ནི་ཁ་བྲལ་བྱས་ཡང་སྲིབ་སྐྱེས་རྒྱང་གླུ་ཟེར་གླུ་དེ་ཡང་དམིགས་བསལ་གྱི་ཡང་གླུ་དེ་ཡོད་རེད། གཞས་ཚིག་དེ་ཚོ་ཡང་ཕུན་སུམ་ཚོགས་པོ་ཅིག་སྒྲ་རྒྱས་པོ་ཞེ་པོ་ཅིག་སྙན་ཆ་དོད་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོ་ཚོ་དེ་ཅིག་ལ་གསུམ་རྒྱབ་ཅིག་འགྲོ་དུས་ཨ་ནི་བུ་མོ་ཆེ་དེ་ལ་དང་པོ་དེ་རྒྱབ་ཅིག་ད་ང་ཨར་ལྡིང་མི་འདུག་ད་ང་དཀའ་ལས་ཁག་ཅིག་འགྲོ་ཐུབ་མི་འདུག་ང་ལོག་འགྲོ་ཡིན། ཨ་ནི་ངས་འཁར་རྒྱུག་ཞིག་ཡོད་རེད་བ། འཁར་རྒྱུག་དེ་བུ་མོ་ཆུང་བ་གཉིས་པོ་དེ་ལ་བསྐུར། ཆུང་བ་གཉིས་པོ་དེ་གཉིས་ཀྱིས་ཕྱིན། དེ་ནས་ལ་གཅིག་རྒྱབ་དུས་ཨ་ནི་ག་རེ་རེད་ཟེར་ན་ཡང་བུ་མོ་ཆུང་བ་དེ་འབྲིང་བ་དེ་རེད་བ། ད་ང་འགྲོ་ཐུབ་མི་འདུག་སེམས་ཐག་རེད། ད་ང་དཀའ་ལས་ཤིག་དེ་བྱས་བྱས་འགྲོ་ཐུབ་མ་སོང་། ད་ང་ཕལ་ཆེར་བསོད་བདེ་ཡོད་ས་མ་རེད། བསོད་བདེ་བསོད་ནམས་ཡོད་ས་མ་རེད། ཨ་ནི་ཤོན་དེ་ཤོན་འཁྲབ་པ་དེ་མཐོང་བ་མི་འདུག་རེད་བ། ཨ་ནི་ག་རེ་ཟེར་ན་མཐོ་གླིང་དགོན་པའི་མཛད་སྒོ་དེ་མཐོང་བ་མི་འདུག་ཨ་ནི་མཐོ་གླིང་དགོན་པ་ལ་ཨ་ནི་བྱིན་རླབས་དེ་ཞུ་ཐུབ་པ་ མི་འདུག་ད་ཨ་ནི་ངའི་འཁར་རྒྱུག་དེ་འཁྱེར་འགྲོ་རོགས་བྱེད་ཟེར་ཡང་བུ་མོ་ཆུང་ངུ་དེ་ལ་བསྐུར། ཨ་ནི་བུ་མོ་ཆུང་ངུ་དེ་གིས་འཁར་རྒྱུག་གསུམ་ཆ་ལོག་འཁྱེར་བྱས་དཀའ་ལས་ཞེ་པོ་ཅིག་བརྒྱབ། རི་མང་པོ་བརྒྱབ། རླུང་མང་པོ་བརྒྱབ། རི་ཀླུང་མང་པོ་བརྒྱབ། ཆུ་མང་པོ་བརྒལ། མཐའ་མ་ཨ་ནི་ག་རེ་ཟེར་ན་མཐོ་གླིང་དགོན་པ་ལ་བཅར་བྱས། ཨ་ནི་ཤོན་འདི་གྱད་གང་ག་ལོག་མཛད་སྒོ་ཆ་ཚང་ཅིག་མཐོང་རེད་བ། ཨ་ནི་དགོན་པའི་མཆོད་མཇལ་ཞུས། ཨ་ནི་བཀྲ་ཤིས་པ་དང་དོན་གྲུབ་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་འཁར་རྒྱུག་འདི་གྱད་གང་ག་ལོག་མཐོ་གླིང་དགོན་པ་ལ་ཕུལ་བྱས། ད་ལྟ་མཐོ་གླིང་དགོན་པའི་ལྷོ་ཕྱོགས་ཀྱི་ཟུར་འདི་ལ་མཆོད་རྟེན་ཡོད་ས་འདི་ལ་ཨ་ནི་སེ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཤིང་སྡོང་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ག་རེ་ཟེར་ན་སེ་སྐྱིད་བུ་མོ་སྤུན་གསུམ་གྱིས་འཁར་རྒྱུག་བཏབ་པའི་འཁར་རྒྱུག་ཕར་བཙུགས་བཞག་ནས་ཨ་ནི་འདི་སྐྱེས་པ་ཡིན། འདི་ད་ལྟ་མཐོང་ཡ་ཡོད་རེད། དེ་ཚོ་གང་ག་ལོག་ག་རེ་ཟེར་ན་ཨ་ནི་རྩ་མདའ་ངོ་ཅོག་གི་ད་ཤོན་འདི་ཅིག་བྱིན་རླབས་ཆེན་པོ་ཡིན་པ་དང་། ཤོན་ཟེར་ཡ་དེ་ཅིག་ཡག་པོ་ཞེ་པོ་ཅིག་ཡིན་པ་དང་རེད་བ། ཤོན་འདི་གང་ག་ལོག་གི་ཅིག་མཐོང་ཡ་དེ་ཤོན་འདི་གཞན་གཞས་ཞབས་བྲོ་ལྟད་མོ་གཅིག་པོ་མིན་པ། ད་འདི་བྱིན་རླབས་ཡང་ཧ་ཅང་ཆེན་པོ་ཡིན་པ་འདི་འདྲས་ཅིག་མཚོན་གྱི་འདུག་ད་འདི་མིན་པའི་ཨ་ནི་མངའ་རིས་ལ་ག་རེ་ཟེར་ན། སྟོད་མངའ་རིས་ངོ་ཅོག་ལ་གཞས་འདི་ད་དར་པོ་ཞེ་པོ་ཡོད་རེད། ཨ་ནི་གར་ཡོད་རེད་བ། གར་ཟེར་འཁྲབ་ཡ་ཡོད་རེད། གཞས་ཨ་ནི་རྒྱང་གླུ་འཁྲབ་ཡ་ཡོད། རྒྱང་གླུ་བཏང་ཡ་ཡོད་རེད། ག་རེ་ཡིན་ནའི་ཡོད་རེད། ཨ་ནི་ལྷག་པར་དུ་ཐ་ན་ཨ་ནི་གེ་སར་གྱི་ཅིག་སྒྲུང་འདི་ཚོ་ནང་ལོགས་ལ་ཨ་ནི་ཞེ་དྲག་ཡོད་རེད། གཞས་འདི་ཚོ་ཞེ་དྲག་བཏང་གི་རེད། གེ་སར་གྱི་སྒྲུང་ནང་ལོགས་ཀྱི་གཞས་འདི་ཚོ་གང་ག་ལོག་སྟོད་མངའ་རིས་ཀྱི་གཞས་ཀྱི་གེ་སར་གྱི་ཅིག་སྒྲུང་ཅིག་བཤད་ཡོང་དུས་མི་སྣ་རེ་རེ་ལ་གླུ་རེ་རེ་བཏང་ཡ་ཡོད་རེད། མི་སྣ་རེ་རེ་ལ་གླུ་དེ་གདངས་རེ་རེ་བཏང་ཡ་ཡོད་རེད། ད་འདི་ཕལ་ཆེར་སྤྱིར་བཏང་བྱས་ན་དངོས་འབྲེལ་བྱས་ན་བྱང་ཐང་ངོ་ཅོག་ལ་ནག་ཆུ་ངོ་ཅོག་དང་། ད་འདི་བ་ཅིག་འདི་ཕྱོགས་ནས་མཚོ་སྔོན་ངོ་ཅོག་ནས་སྐྱེ་རྒུ་མདོ་དང་དེ་ཚོ་ལ་གེ་སར་དེ་དར་པོ་རེད་དེ། སྟོད་མངའ་རིས་ནང་བཞིན་མི་སྣ་རེ་རེ་ལ་གདངས་བཏང་ཡ་དེ་འདྲས་ད་ཡོད་ས་མ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ད་ཅིག་འདི་ཡོད་རེད། གླིང་སེང་ཆེན་རྒྱལ་པོ་ཟེར་གི་རེད། ད་གེ་སར་ཟེར་མཁན་ཉུང་ཉུང་རེད། སེང་ཆེན་རྒྱལ་པོ་སེང་ཆེན་རྒྱལ་པོ་ཟེར་གི་རེད། གླིང་སེང་ཆེན་རྒྱལ་པོ་ག་འདྲས་ཟེར་ཨ་ནི་འཇིག་རྟེན་འདི་ལ་ཕེབས་པ་དང་དེ་ལོ་རྒྱུས་དེ་ཚོ་གང་ལ་མངའ་རིས་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། ཡང་གཞན་ལུས་ཅིག་ཡུལ་གཞན་དག་གི་བཤད་ཡ་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། ད་དེ་ཚོ་ཞིབ་ཕྲ་ཞུ་མ་དགོས་པ་བྱས། ཨ་ནི་གདངས་དེ་ཚོ་ག་རེ་ཟེར་ན་ད་གླིང་སེང་ཆེན་གྱིས་བཏང་བས་ན་ཨ་ནི་འདི་འདྲས་ཅིག་ཡོད་རེད། དེ་རིང་ང་ཚོ་འདི་རུ་འཛོམས་འཛོམས། ང་ཚོ་འཛོམས་ནས་བཀྲ་ཤིས་ལ་ཞུ་ཡོད་ཟེར། ཁོ་ག་རེ་ཟེར་ན་རྒྱལ་པོ་ཉམས་དེ་མཚོན་དགོས། རྒྱལ་པོ་ཉམས་མཚོན་པའི་གདངས་ཅིག་ཡོད་རེད། ད་ཡང་ག་རེ་ཟེར་ན་མ་ཨ་ནེ་ཡོད་རེད། མ་ཨ་ནེ་གིས་བཏང་པ་ཡིན་ན་ཅིག་མ་ཨ་ནེ་གི་ཡུམ་གྱི་བྱམས་དང་སྙིང་རྗེ་མཚོན་པ་ཞིག་བཏང་གི་ཡོད་རེད། དཔེར་ན་ཆ་བཞག་པ་ན། བུ་དམ་པ་མ་ལོ་དམ་པ་ཉོན། དམ་པ་ལོ། བུ་དམ་པ་ལ་ནི་ཆ་ཅིག་དགོས། ཆ་ཅིག་དགོས། ད་ཡུམ་གྱི་ཅིག་བྱམས་དང་སྙིང་རྗེ་མཚོན་པ་དང་ཅིག་སྙན་ཆ་དོད་པོ་ཅིག་ཡོད་རེད། ད་ཡང་ཕོ་རྒོད་པོ་ཡོད་རེད་བ། ཕོ་རྒོད་པོ་པ་ལ། ཕོ་རྒོད་པོ་པ་ལ་ཟེར་ཏེ་དམག་དཔོན་རེད་བ། ཁོ་ངར་པོ་ཞེ་པོ་ཅིག་ཡོད་རེད་ཡང་། ད་ཁོས་ག་རེ་ཟེར་ན་ཁོ་རེ་ངས་དེ་རིང་འཛོམས་འཛོམས་འདི་ལ་ཅིག་འཛོམས་ཡོད། གླིང་གི་དགེ་ཕྲུག་འདི་ལ་ཅིག་འཛོམས་ཡོད། ངར་ཤ་སྐྱེ་བ། དམག་དཔོན་གྱི་ངར་ཤ་སྐྱེ་ཡ་དེ་འདྲས་ཅིག་མཚོན་ཡ་ཡོད་རེད། ད་དེ་མིན་པའི་ཨ་ནི་འདན་མ་ཟེར་ཡ་དེ་ཁོ་བློ་དང་རིག་པ་ཞེ་པོ་ཅིག་ཡོད་རེད་བ། བློ་རིག་མཚོན་ཡ་ཅིག་དེ་འདྲས་ཅིག་དཔེར་ན་ཆ་བཞག་པ་ཡིན་ན་ག་རེ་ཟེར་ན། ད་ལྟ་དེ་རིང་ལ་གླིང་དཀར་སྟོད་ལ་ཕྱིན། ང་ལ་གླིང་དཀར་ལ་སྟོད་ལ་ཆ་ཅིག་འབུལ། ཁོ་ག་རེ་ཟེར་ན་བློ་དང་རིག་པ་མཚོན་པའི་འདན་མའི་གི་དེ་འདྲས་ཀྱི་མཚོན་ཡ། དེ་མིན་པའི་ད་ཅིག་ག་རེ་ཟེར་ན་ཨ་ནི་ད་རྒྱ་ཚ་ལ་རེད་བ། ཅིག་རྒྱ་ཚ་ཡིན་ནའི་འདྲ། ཨ་ནི་ཨ་ཁུ་ཁྲོ་ཐུང་ཡིན་ནའི་འདྲ། གང་ག་ལོག་ལ་གདངས་མ་འདྲ་མ་འདྲ་ཆ་ཚང་བཏང་ཡ་ཡོད་རེད། དེ་ཚོ་ག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན་མངའ་རིས་ལ་ཨ་ནི་སོ་སོ་གི་ཅིག་ཡུལ་གྱི་གོམས་སྲོལ་དང་འབྲེལ་བ་ཡོད་པའི་དམངས་སྲོལ་གྱི་གཞས་དང་ཞབས་བྲོ་དེ་ཧ་ཅང་དར་པོ་ཡོད་པ་ཅིག་མཚོན་གྱི་འདུག་ག། བྱས་ཙང་ཨ་ནི་ད་རིང་ངས་ག་རེ་ཟེར་ན་ད་དུས་ཀྱི་རྐྱེན་པས་ཨ་ནི་སྟོད་མངའ་རིས་ཀྱི་ཤོན་དང་ཤོན་དང་འབྲེལ་བའི་ཨ་ནི་དམངས་གླུ་དམངས་གཞས་དང་དེ་འདྲས་ག་འདྲས་ཡོད་མེད་འདི་སྐོར་དེ་མདོར་བསྡུས་ཅིག་ཞུས་ཟིན་པ་ཡིན། ཨ་ནི་གཟིགས་མོ་བ་ལྷན་རྒྱས་ཐུགས་རྗེ་གནང་། སེར་ཤུལ་བུ་མོ་སྤུན་གསུམ་གྱིས་ལ་དང་ལུང་པ་བརྒྱབ་ནས་དཀའ་ངལ་ཁྱད་གསོད་བྱས་ཏེ་གུ་གེ་ཕྱོགས་ཀྱི་མཐོ་ལྡིང་གསེར་མཚོའི་སྐབས་ཤོན་འཁྲབ་སྟོན་ལ་བྱིན་རླབས་ཆེན་པོ་ཞུ་བའི་གཏམ་རྒྱུད་ལས་མངའ་རིས་མི་རྣམས་ཀྱིས་ཤོན་ལ་བཅངས་པའི་ཐུན་མོང་མ་ཡིན་པའི་ལྟ་བ་དེ་མཚོན་ཡོད། གཞན་ཡང་མངའ་རིས་སུ་ཤོན་ལ་སོགས་པ་གཞས་བྲོ་དར་བ་མ་ཟད། ད་རུང་རྒྱ་གླིང་འཁྲབ་རྒྱུ་དང་གླིང་སྒྲུང་གི་རིག་གནས་སོགས་ཕུན་སུམ་ཚོགས་པོ་ཡོད་པའི་སྐོར་དུ་གསུངས་ཡོད། ལེ་ཚན་རྗེས་མའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ། ལྷོ་ནུབ་མི་རིགས་སློབ་གྲྭ་ལ་སོང་ནས་བོད་ལྗོངས་སྨན་རྩིས་ཁང་གི་ཞིབ་འཇུག་པ་ཡུམ་པ་ལགས་གདན་དྲངས་ཏེ། བོད་རྩིས་དང་མཁས་དབང་དམུ་དགེ་བསམ་གཏན་གྱི་སྐོར་ཞེས་པའི་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། མཁས་པའི་དབང་པོ་དམུ་དགེ་བསམ་གཏན་མཆོག་ཁོ་རང་རང་གི་ཨ་ནི་སློབ་ཚན་ཁྲིད་ཡ་དང་དེའི་འོག་ལ་འཛིན་གྲྭ་ཆུང་ཆུང་ཁ་ཤས་ཤིག་འདྲ་བཙུགས་པ་རེད། དེའི་ནང་ནས་ རྩིས་འཛིན་གྲྭ་ཅིག་བཙུགས་ཡོད་རེད། ད་ང་རང་དེ་དུས་ལོ་ཆུང་ཆུང་རེད། ཨ་ནི་ད་རྩིས་ཅིག་སྦྱངས།